བོད་རྒྱལ་ལོ་དྲ་ཚོམས་ཆེན་པོ་འདི་གི་ཨ་ནི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་གཙོས་པའི་སྟངས་འཛིན་རྣམ་པ་དང་། ཨ་ནི་གཞན་ཡང་ལྷག་བསམ་ལྡན་པའི་དྲ་གྲོགས་ཡོངས་ལ་ཡ་སོ་སོ་ཡུལ་ཡུལ་དང་འཚམས་པའི་གི་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེང་སང་སྤྱིར་བཏང་ལྟ་བསྡད་ཀྱི་ཡོད་མ་གཏོགས། སྤྱིར་བཏང་ཆ་ཤས་ལེན་ནས་ཞེ་པོ་ཅིག་སྐད་ཆ་བཤད་དེ་འདྲ་བྱེད་ཀྱི་མེད། ད་ཞེ་པོ་ཞེ་པོ་བཤད་མ་ཤེས་སུ་མཐོང་ཡི་མི་འདུག་ད་ཡིན་ན་ཡང་དེ་རིང་དེ་གསལ་བསྒྲགས་དཔེ་མི་སྲིད་ཡག་པོ་ཅིག་འདི་ཐོན་འདུག་ཤག་ཨ་ནི་དེ་འདྲ་ཡིན་དུས་ད་ང་རང་ཚོ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཀ་བ་གསུམ་གྱི་ནང་ཚན་ནས་ཀ་བ་གཅིག་གི་ད་སྤྱི་འཐུས་ལྷན་ཚོགས་སྐབས་ཨ་ནི་16པའི་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་ཟུར་པ་རྣམ་པ་གཉིས་ལ་ཡ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ཨ་ནི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་མཛད་སྒོ་ཅིག་ཚུགས་ཡ་རེད་ཤག་འདུག་དེ་དཔེ་མི་སྲིད་ཀྱི་ད་ལྟ་འདི་གི་གསལ་བསྒྲགས་འདི་བས་ཀྱི་སྒྲིག་སྦྱོར་དེ་གི་ཧ་ཅང་གི་ཡག་པོ་བཟོ་གནང་འདུག་ཨ་ནི་དེ་དུས་དེ་གོ་སྒྲིག་གནང་མཁན་དེ་ད་སྤྱིར་བཏང་ཁྱབ་བསྒྲགས་ནང་གི་གསལ་བ་ནང་བཞིན་གྱི་ཨ་ནི་ཅིག་གི་ནིའུ་ཡོག་དང་ནིའུ་ཇར་སི་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་ས་གནས་ཀྱི་གོ་སྒྲིག་བྱེད་ཀྱི་ཡོད་པ་ཅིག་ད་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། དེ་གསལ་བསྒྲགས་དེ་གི་ཐོག་ལ་གསལ་ཡོང་གི་རེད་མ་གཏོགས་འདི་ལ་ཡང་གཞན་པ་ཅིག་རེད་མདོག་མདོག་ཟེར། འདི་ལ་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་ཨ་ནི་འཁྱོག་བཤད་དེ་འདྲ་བྱེད་ཀྱི་འདུག་བ། དེ་གས་ལ་ཧ་ཅང་གི་ཐབས་ཟད་མཐའ་གཅིག་ཏུ་ངོ་རྒོལ་ཡེད་ཟེར་ཡིན། གང་ཡིན་ཟེར་ན། ད་ལྟ་གོང་དུ་སྐད་ཆ་བཤད་མཁན་ཅིག་འདུག་བ། འཕྲིན་ལས་བདེ་ཆེན་ཟེར་ཅིག་འདུག་བ། ཁོ་རང་ཡིན་ན་མངའ་རིས་རེད་ཤག་འདུག་བ། སྐད་ཆ་བཤད་སྟངས་དེ་ཧ་གོ་གི་འདུག་ད་དེ་འདྲ་ཡིན་དུས་ད་འདི་འདྲ་བྱས་ནས་ད་ཁ་ཤས་ཀྱིས་ཡར་ཡག་པོ་བྱས་པའི་སྐབས་ལ་ཁ་ཤས་ཀྱིས་དེ་ཡར་རྡོག་རོལ་མར་བཏང་ནས་མར་རྩ་མེད་བཟོ་ཡས་ཀྱི་ཐབས་ཤེས་བྱས་ནས་འདི་འདྲ་བྱས་ཡས་ད་ཧ་ཅང་གི་ཐབས་ཟད། ཨ་ནི་ད་ད་ལྟ་ངས་ཟེར་ན་སྤྱི་སེམས་སྤུངས་ས་དང་རྩ་དོན་གླིང་དང་འདི་སྐད་དེ་ཅིག་གི་འདི་སྐད་དེ་མར་ཐུར་ལ་ཡར་ཟག་ཡས་ཀྱི་དེ་ནི་ད་སྔ་ལྟས་རེད་ཞུ་ཡས་ཡིན། གང་ཡིན་ཟེར་ན། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་ལོ་60ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྐྱབས་མགོན་རིན་པོ་ཆེ་གི་དང་པོ་ཁོང་རང་གི་རྦད་དེ་མི་གསུམ་མིན་30ལས་མ་ཉུང་བ་ཅིག་མ་འབྱོར་ན་བསྐོས་ནས་ཀྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཚུགས་ནས་ཀྱི་ཨ་ནི་དེ་འདྲས་བྱས་ནས་ད་དེ་ནས་ཕྱག་ལས་གནང་ནས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་ཐག་གཅོད་ག་རེ་བྱུང་བ་ཡིན་ན་ཨ་ནི་ང་ཚོ་ལོ་60་རེ་གྲངས་ཅིག་ནང་ལ་ཕྱིན་བསྡད་ཡོད་རེད། ད་ད་ལྟ་སྐབས་16པའི་གི་སྤྱི་འཐུས་ལྷན་ཚོགས་ནས་མང་མོས་གྲོས་ཆོད་མང་མོས་བྱུང་བའི་གི་གྲོས་ཆོད་ཨང་39དེ་ཨ་ནི་ཤི་ཚར་བ་རེད་ཟེར་ནས་ག་རེ་ཟེར་གི་ཡོད་རེད། ཧ་ཅང་གི་ཐབས་ཟད་ཧ་ཅང་གི་རང་མགོ་ཆུ་འདྲེན་བྱེད་མཁན་གི་དཔེ་མི་སྲིད་གི་ཐབས་ཟད་མི་དེ་གིས་ད་ད་དུང་ཡིན་ན་ད་དུང་མི་ཁ་ཤས་གཉིས་ལ་ཡ་ངོ་རྒོལ་ཡོད་དེ་གིས་དེ་དཔེ་དེ་དཀྲུག་ཤིང་རེད་ཟེར་ལབ་བསྡད་གི་འདུག་ད་དེ་གིས་དེ་ཧོན་འཐོར་ཡས་གི་བློ་ཕམ་སྐྱེ་དགོས་པ་ཅིག་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ད་ལྟ་འདི་གི་འདི་ལས་འགུལ་འདི་ཧ་ཅང་གི་ཡག་པོ་རེད། གཟི་བརྗིད་རེད། ཨ་ནི་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་ཆ་བཞག་པ་ནི་མི་ལོ་40ཟེར་ད་ལྟ་སྤྱི་འཐུས་ནང་ལ་ཧ་ལམ་གསོན་པོ་བསྡད་པའི་ནང་ལ་ཁོང་ནང་བཞིན་གྱི་ལོ་མང་པོ་བྱེད་མྱོང་མཁན་ཡོད་མ་རེད། ཆ་ཚང་ཁོང་རྒྱུས་ཡོད་རེད། ད་ག་ནང་བཞིན་པའི་གི་ཨ་ནི་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཆ་བཞག་པ་ཡིན་ན་ད་དེ་དང་དེ་བཞིན་པ་དངོས་གནས་དྲང་གནས་རྒྱལ་སྤྱིའི་མང་ཚོགས་ནས་དགའ་མོས་ཆེ་ཤོས་ཀྱི་བྱེད་བསྡད་མཁན་ཅིག་རེད། དེ་ཡིན་ན་ཡང་ང་རང་ཚོ་གི་ས་གཡོག་དར་ཐག་དང་ཁ་ཤས་ཀྱིས་ཡར་མར་བརྒྱུད་སྐུལ་བྱས་ནས་ཀྱི་དེ་ནི་མགོ་རྟིང་མར་ལོག་སོང་ཨ། དེའི་སྐབས་ལ་ཨ་ནི་མངའ་རིས་ཀྱི་མི་མང་གིས་རྒྱབ་སྐྱོར་བྱེད་མ་ཐུབ་ཡིན་པ། ད་ད་ལྟ་འདི་སྐད་ཆ་བཤད་མཁན་འདི་དང་འདི་འདྲ་བ་ཁ་ཤས་ཀྱིས་མི་མང་ལ་ཡང་མགོ་སྐོར་བཏང་ནས་ཀྱི་ཨ་ནི་ད་དེ་འདྲས་བྱས་ནས་ད་ང་ཚོ་ད་ལྟ་2021གི་དེ་ནི་སྲིད་སྐྱོང་འོས་བསྡུ་དེ་ཨ་ནི་དེ་འདྲས་བྱས་ནས་ང་ཚོ་འཕྲོ་བརླག་ཤོར་བ་རེད་བ། ད་འཕྲོ་བརླག་ཤོར་བའི་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ད་ལྟའི་གི་སྲིད་སྐྱོང་གི་ཕྱག་ལས་གནང་སྟངས་དེ་དང་ཨ་ནི་སྤྱི་ཚོགས་ནང་གི་རྙོག་དྲ་འདི་གཞན་དག་སུ་ལ་ཡང་ད་ལས་སྤྲོད་ཡས་ཡོད་མ་རེད། སྲིད་སྐྱོང་རང་གིས་ཕྱག་ལས་གནང་ནས་ག་རེ་བྱེད་ཀྱི་འདུག་ཕྱག་ལས་གནང་སྟངས་དེ་གི་ལས་ད་འདོད་པ་ཁེངས་ཅིག་འདུག་བས། ང་རང་ཚོ་ཚང་ཚང་མས་སོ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 ་དྲི་བ་བཏང་འགྲིག་གི་རེད་བ། ཕྱག་ལས་གནང་སྟངས་ག་འདྲས་འདུག་ཕྱག་ལས་གནང་སྟངས་ཡག་པོ་ཡོད་ན་འོས་བསྡུ་བླུག་མཁན་གྱིས་བླུག་མཁན་ཚོ་དགའ་གི་རེད། ཡག་པོ་རེད། མི་བླུག་མཁན་ཚོ་ཡིན་ན་ཨ་དཔེ་ཡག་པོ་བྱེད་ཀྱི་འདུག་ཟེར་ནས་རྒྱབ་སྐྱོར་བྱེད་ཀྱི་རེད། ད་ཕྱག་ལས་གནང་སྟངས་ག་འདྲས་འདུག་བ། ཚང་མ་ཐམས་ཅད་ཀྱིས་ད་བློ་ངག་སེམས་གསལ་རེད། ད་ད་ལྟ་སྤྱིར་བཏང་དེང་སང་ང་རང་ཚོ་བོད་པ་ཚང་མ་ཐམས་ཅད་ད་དེང་སང་གི་དེ་གློག་ཀླད་དང་འདི་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཀྱི་ད་ཚང་མ་ཐམས་ཅད་མགོ་འཐོམས་ཡོད་མ་རེད། ཚང་མ་ཐམས་ཅད་ཧ་གོ་གི་ཡོད་རེད། ད་ད་ལྟ་ངས་ད་ལ་བརྒྱུད་ལམ་འདིའི་བརྒྱུད་ནས་ག་རེ་འབོད་སྐུལ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོ་2021ལོ་ལ་འོས་བསྡུ་བླུགས་ཚར་བ་རེད། ཐོབ་མཁན་ཐོབ་ཚར་བ་རེད། ཡིན་ན་ཡང་ཕྱག་ལས་འདི་གི་ད་སྔས་མ་འདས་པའི་གི་ད་བཀའ་ཤག་རིམ་པ་མང་པོའི་ཐོག་ནས་གི་དཀའ་ལས་བརྒྱབ་བཞག་གི་ཆོས་དང་ཆབ་སྲིད། ཨ་ནི་དཔལ་འབྱོར་གང་ཅིའི་ཐོག་ལ་ཡང་ཡར་རྒྱས་ཡག་པོ་ཕྱིན་བསྡད་པ་དེ་ད་ད་ལྟ་ང་རང་ཚོ་མར་རྡོག་རོལ་བཏང་ནས་མར་འགྲོ་བསྡད་གི་དེ་ཚང་མ་གི་སྨྲ་ཤེས་དོན་གོ་བ་མི་མཚན་ཉིད་ཡིན་ན་ཚང་མ་ཐམས་ཅད་ཀྱིས་མཁྱེན་གྱི་འདུག་བ། ཨོ་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ཐམས་ཅད་ཀྱིས་དགོངས་པ་ཡག་པོ་བཞེས། ད་འདས་ཚར་བ་འདས་ཚར་བ་རེད། འོས་བསྡུ་བླུགས་ཚར་བ་བླུགས་ཚར་བ་རེད། མ་འོངས་པ་ལ་ཡིན་ན་ཡང་བསམ་མནོ་ཡག་པོ་བཏང་ཡས་ཀྱི་གལ་ཆེན་པོ་རེད། ཨོ་དེ་འདྲ་ཅིག་ད་ལྟ་གོ་སྐབས་འདིའི་བརྒྱུད་ནས་ཞུ་ཡས་ཡིན། ཨ་ནི་ཅིག་གི་སོ་སོ་ཡིན་ན་ད་ད་ལྟ་ངོ་ཤེས་པ་མང་པོ་ཅིག་སྔོན་མ་སྤེན་པ་ཚེ་རིང་ལགས་ལ་འོས་བསྡུ་བླུགས་མཁན་ཡིན་ན་ད་དེང་སང་འགྱོད་པ་གཏིང་ནས་སྐྱེས་ནས་བསྡད་བསྡད་མཁན་གྲངས་ཀ་ལས་འདས་པ་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་དངོས་གནས་དྲང་གནས་ད་ལྟ་ཚོགས་གཙོ་ཟུར་པ་ཨ་ནི་པད་མ་འབྱུང་གནས་མཆོག་དང་ཨ་ནི་ཨ་ཅག་ཡེ་ཤེས་ཕུན་ཚོགས་རྣམ་པ་གཉིས་ལ་ཡ་ཨ་ནི་འདི་འདྲའི་གི་བཀའ་དྲིན་གཏང་རག་གི་ཨ་ནི་འདི་འདྲའི་གི་བྱེད་ཡ་དེ་ཧ་ཅང་གི་ཡག་པོ་རེད། སོ་སོ་གི་སོ་སོ་མངའ་རིས་ཀྱི་ཚོགས་མི་དང་མངའ་རིས་ཀྱི་ཁོངས་དེ་སྤྱིར་བཏང་མེད་ན་ཡིན་ན་ཡང་མངའ་རིས་ཀྱི་ལས་ཀ་བྱེད་སྟངས་མང་པོ་ཅིག་གི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་འདི་གའི་ཐོག་ལ་ཡ་སོ་སོ་ཡིན་ན་ཁྲ་ལམ་ཕྲན་བུ་གི་གཏོང་མིན་གྱི་ཞལ་འདེབས་ཕུལ་ཡ་ཡིན། དེ་ལས་གལ་ཆེ་བ་དེ་100%ཐམ་པའི་རྒྱབ་སྐྱོར་ཡོད། ཧ་ཅང་གི་ཡག་པོ་རེད། ད་དེ་འདྲའི་ཐོག་ལ་ཡ་མངའ་རིས་མི་མང་ཚང་མ་ཐམས་ཅད་རེ་ཟུང་གཅིག་དེ་ཁྱད་པར་ཡོད་མ་རེད། རེ་ཟུང་ད་ལྟ་ཁ་གྲག་མཁན་ཁ་ཤས་འདུག་བ། འོ་དེ་གི་དེ་ཁྱད་ཡོད་མ་རེད། ཁོ་ཐོན་པ་ལ་ཧ་ལས་ཡ་ཡོད་མ་རེད། མང་ཆེ་བ་དེ་ཡོད་པ་དེ་100%ཐམ་པའི་སོ་སོ་ནས་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ད་ད་ལྟ་དྲ་ཚོམས་ཆེན་པོ་འདིའི་ནང་ལ་གོང་དུ་ཡང་དེ་ནི་ཕོ་བྲང་དཀར་པོ་གཙོས་པའི་ག་ནི་ཨ་ནི་དྲ་གྲོགས་མང་པོ་ཅིག་ཡང་རྒྱབ་སྐྱོར་གནང་གི་འདུག་ཁྱེད་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས། ཨ་ནི་ལྷན་རྒྱས་ཚང་མ་ཐམས་ཅད་ད་གང་ལྟར་བོད་སྤྱི་བོ་གནམ་བསྟན་ཡོངས་དང་ལྷག་པར་དུ་མངའ་རིས་མི་མང་ཡོངས་ནས་ཡང་ད་ད་ལན་གྱི་འདི་ནིའུ་ཡོག་དང་ནིའུ་ཇར་སིའི་མངའ་རིས་སྤྱི་མཐུན་ཚོགས་པའི་གི་ལས་འགུལ་འདི་ལ་ཡང་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་དང་མཐའ་འཁྱོངས་ཡག་པོ་ཡོང་ཡས་ཀྱི་སྨོན་འདུན་དང་འབོད་སྐུལ་ཤུགས་དྲག་ཞུ་གི་ཡོད་ཞུ་ཡས་ཡིན། འདི་གའི་དེ་ལ་ཡང་མ་འགྲིག་འདུག་མ་བསྟུན་འདུག་ཟེར་མཁན་དེ་ལ་མཐའ་གཅིག་ཏུ་ངོ་རྒོལ། དེ་གའི་དེ་དངོས་གནས་དྲང་གནས་ང་རང་ཚོ་གི་ད་ཐ་ཤལ་ཟེར་མཁན་སྤྱི་ཚོགས་ནང་གི་ཐ་ཤལ་དང་ཨ་ནི་ང་ཚོ་ཨ་ནི་ད་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་ཡས་ཀྱི་ལས་ཀ་དེ་གའི་དེ་བྱེད་མི་བཅུག་མཁན་ལས་ངན་དེ་གའི་དེ་ཨ་ནི་དངོས་གནས་དྲང་གནས་མཐའ་གཅིག་ཏུ་ངོ་རྒོལ་ཡོད། འོ་དེ་འདྲ་ཅིག་ཞུ་ཡས་ཡིན། དངོས་གནས་དྲང་གནས་དེ་གའི་དེ་ཧ་ཅང་གི་ཐབས་སྐྱོ་བོ་རེད། ད་དངོས་གནས་དྲང་གནས་གཏམ་ཨ་ཕས་བཤད་རྒྱུ་དེ་ཨ་མས་བཤད། ཁྱེད་བདག་པོ་བཀག་རྒྱུ་དེ་མགྲོན་པོ་བཀག་ཨ་ནི་ད་མི་རྒན་པ་དེ་འདྲ་ལབ་ནི་ཁི་ད་ལྟས་ཁོ་རྒྱུ་མཚན་ཡོད་རེད། མེད་ན་ཡིན་ན་ད་མངའ་རིས་མི་གཅིག་གིས་དེ་འདྲ་བྱས་ནས་ཡང་དེ་འདྲ་ལབ་འོང་བ་དེ་ཧ་ཅང་གི་ངོ་ཚ་ཡས། ཞབས་འདྲེན་ངོ་མའི་ཞབས་འདྲེན་རེད། འོ་དེ་འདྲ་ཅིག་ད་བརྒྱུད་ལམ་འདི་དངོས་གནས་དྲང་གནས་བོད་རྒྱལ་ལོ་དྲ་ཚོམས་ནི་ཧ་ཅང་གི་ཆེན་པོ་རེད། དེ་འདྲ་ཡིན་དུས་མཁྱེན་རྟོགས་ཆེད་དུ་རང་ཚང་མ་ཐམས་ཅད་ལ་ཞུ་གི་ཡོད། ཨ་ནི་དེ་འདྲ་ཡིན་དུས་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཐུགས་སེམས་བཟང་ཞུ་ཡ་ཡིན། ཐུགས་རྗེ་ཆེ།